གནམ་འོག་གི་གསར་འགྱུར་གསན་གཟིགས་གནང་མཁན་གྱི་རྒྱ་ཆེའི་བོད་རིགས་སྤུན་ཟླ་སྐུ་ཁམས་བཟང་། དེ་རིང་ནི་བོད་རྒྱལ་ལོ་2148བོད་ཟླ་དང་པོའི་ཚེས་པ་30དང་། ཕྱི་ལོ་2021ལོའི་ཕྱི་ཟླ་3པའི་ཚེས་པ་13རེས་གཟའ་སྤེན་པ་རེད། གནམ་འོག་གི་གསར་འགྱུར་ཚན་པའི་ལས་རིམ་འདི་ནི་ལེ་ཚན་གཅིག་འདོན་ཐེངས་283དང་། བརྙན་འཕྲིན་ལས་རིམ་138པ་དེ་རེད། ཐེངས་འདིའི་གསར་འགྱུར་ངོ་སྤྲོད་མ་ཞུས་པའི་གོང་དུ། གསར་འགྱུར་ཚན་པ་འདིས་བརྩམས་འཆར་ཡོད་པའི་ལས་རིམ་གཉིས་གསལ་བསྒྲགས་ཞུ་རྒྱུ། དང་པོ་དེ། བོད་དོན་འཐབ་རྩོད་ཀྱི་ངར་ཤུགས་ཇེ་རྒྱས་དང་། བོད་དོན་ཆབ་སྲིད་ལོ་རྒྱུས་ལ་གོ་བ་གཏིང་ཟབ་ཡོང་བའི་ཆེད་དུ། བོད་སྟོད་སྨད་བར་གསུམ་དུ་རྒྱ་དམར་དང་བོད་དམག་འཐབ་ནས་བོད་ཀྱི་དམག་མི་ཇི་ཙམ་ཤི་མིན་གྱི་གྲངས་ཐོ་ངོ་སྤྲོད་ཀྱི་ལེ་ཚན་ཁག་ཅིག་སྤེལ་རྩིས་ཡོད་པས། བོད་ཀྱི་ལུང་ཚན་སོ་སོའི་འབྲེལ་ཡོད་ནས། ཕྲན་གསར་འགོད་པ་ཉག་རོང་བཙན་པོ་ལ་གང་མགྱོགས་མགྱོགས་ཀྱིས་འགན་འཁྲི་གནང་རོགས། གཉིས་པ། གནམ་འོག་གི་བྲོ་ར་ཁྲ་མོའི་རིག་རྩལ་སྒོར་གཞས་ལེ་ཚན་མུ་མཐུད་སྤེལ་རྩིས་ཡོད་པས། དེང་དུས་བོད་ཀྱི་སྒོར་གཞས་དང་། བོད་ཀྱི་མེས་པོའི་ཤུལ་བཞག་རིག་གནས་ཀྱི་སྲོལ་རྒྱུན་སྒོར་གཞས་འཁྲབ་རྩལ་ལ་རྒྱུས་མངའ་ཆེན་པོ་ཡོད་མཁན་ཚོས། ཕྲན་གྱི་ཁ་པར་ཨང་གྲངས་929-346-9090བཅས་ལ་འབྲེལ་བ་གནང་རོགས། ལེ་ཚན་འདི་དང་འབྲེལ་བ་ཡོད་པའི་སྒོར་གཞས་དཔེ་མཚོན་ཞིག་གསར་འགྱུར་གྱི་རྗེས་སུ་ངོ་སྤྲོད་ཞུ་རྒྱུ་ཡིན། ཐེངས་འདིའི་གསལ་བསྒྲགས་ཀྱི་ནང་དོན་དང་པོ་དང་འབྲེལ་བ་ཡོད་པ། ཐོག་མའི་རྟེན་འབྲེལ་ཙམ་དང་བོད་ཀྱི་ལོ་རྒྱུས་ཀྱི་དཔེ་མཚོན་ཙམ་བྱས་ནས་བཀའ་དྲིན་རྗེས་དྲན་གྱི་ཚུལ་དུ་ཐོག་མར་བརྙན་ཐུང་འདི་ལ་ཁྱུག་ཙམ་གསན་གཟིགས་གནང་རོགས། ང་ཚོ་དུས་རབས་འདིའི་ནང་ལ། ད་ཧ་ལམ་བོད་ཀྱི་ད་ལོ་རྒྱུས་ཅིག་ལོ་སྟོང་ཕྲག་ད་ཁ་ཤས་ནང་ལ་ཡ་ད་ད་རེས་དུས་ཚོད་འདི་ལས་སྡུག་པ་ཅིག་ཧ་ལམ་མ་བྱུང་ཟེར་བ་ཅིག་བཤད་ཆོག་གི་རེད། ཧ་ལམ་ད་ང་ཚོའི་མི་རིགས་རིག་གཞུང་དང་བཅས་པ་ད་རྩ་བརླག་འགྲོ་ཡག་གི་ཉེན་ཁ་མེད་པ་མ་རེད། དེ་འདྲ་ཞིག་ད་དུས་ཚོད་ལ་ཡ་ད་སླེབས་བསྡད་ཡོད་རེད། 59འི་ད་གནས་ཚུལ་ཛ་དྲག་ཞེ་པོ་ཅིག་ཆགས་བྱས། ད་ནོར་བུ་གླིང་ཁ་ནས་བྲོས་ཡོང་བའི་ཁ་ཐུག་ལ་ཡ་ད་སྲོག་མགོ་ཐོན་ཡོང་མི་ཡོང་བསམ་ནས་བྲོས་ཡོང་བ་ཡིན། ཐབས་ཤེས་གང་ཡོང་ཅི་ཡོང་འགྱོད་པ་མེད་པའི་ཐབས་ཤེས་བྱས་པ་ཡིན། གནས་ཚུལ་ལྷིང་པོ་བྱུང་ན་བསམ་ནས་ཁྱོན་ནས་འགྲུབ་མ་སོང་། ད་ཐེངས་ཀྱི་གསར་འགྱུར། རྒྱ་ནག་ལ་སྐད་གྲགས་ཆེ་བའི་ཚོགས་འདུ་གཉིས་འཚོགས་ལ་ཉེ་བ་དང་དུས་མཚུངས་སུ། བོད་པའི་ལོ་རྒྱུས་རང་བཞིན་དང་། ལོ་རྟག་པར་འཛམ་གླིང་ས་ཕྱོགས་གང་སར་སྲུང་བརྩི་ཞུ་བཞིན་པའི་གསུམ་བཅུའི་དུས་དྲན་དང་། བོད་མིའི་ཡར་ལངས་ཆེན་མོའི་དུས་ཆེན་གཉིས། བོད་མི་སྐྱབས་བཅོལ་བའི་ས་ཆ་གང་སར་སྔ་རྗེས་སུ་སྲུང་བརྩི་ཞུ་བཞིན་པའི་ཁྲོད། ཕྱི་ལོ་1959ལོའི་ཟླ་བ་3པའི་ཚེས་12ཉིན། བོད་ཀྱི་དཔའ་མོ་ཁག་ཅིག་གི་སྣེ་ཁྲིད་འོག་བོད་ཀྱི་བུད་མེད་སྟོང་ཚོ་བརྒལ་བས་མ་སྐུལ་དང་བླངས་ཐོག་བོད་ཀྱི་རྒྱལ་ས་ལྷ་སའི་ཕོ་བྲང་ཆེན་པོ་པོ་ཏཱ་ལའི་མདུན་ཐང་དུ་མི་མང་འདུ་འཛོམས་དང་རྒྱ་ནག་གི་ཁྲིམས་འགལ་གྱི་བཙན་འཛུལ་ལ་ངོ་རྒོལ་ཤུགས་ཆེན་གནང་བ་ལྟར། མི་ལོ་62སོང་བའི་མཚམས་འདིར། འདི་ལོའི་ཕྱི་ཟླ་3པའི་ཚེས་12ཉིན་བོད་ཀྱི་བུད་མེད་ལྷན་ཚོགས་ཀྱིས་སྣེ་ཁྲིད་དེ་བོད་གཞུང་གི་ལྟེ་གནས་ཆགས་ཡུལ་རྒྱ་གར་བྱང་ཕྱོགས་རྡ་རམ་ས་ལར་དུས་དྲན་སྲུང་བརྩིའི་ལས་འགུལ་གཞི་རྒྱ་ཆེ་བ་ཞིག་སྤེལ་བ་མ་ཟད། དེ་དང་དུས་མཚུངས་སུ་བུད་མེད་ལྷན་ཚོགས་ཀྱི་ས་གནས་ཡན་ལག་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་ས་གནས་བོད་ཀྱི་བུད་མེད་ལྷན་ཚོགས་དང་། ཧུན་སུར་རབ་རྒྱས་གླིང་ས་གནས་བུད་མེད་ལྷན་ཚོགས། ཀུལ་དགའ་དོན་ལྡན་གླིང་ས་གནས་བུད་མེད་ལྷན་ཚོགས་བཅས་ཐུན་མོང་གིས་ཚོགས་མི་100ལྷག་ནས་མེ་སོར་གྲོང་ཁྱེར་དུ་བོད་ཀྱི་བུད་མེད་སྒེར་ལངས་དུས་དྲན་ཐེངས་62པ་སྲུང་བརྩི་གནང་བ་དང་། དེ་བཞིན་ཨ་རིའི་ནེའུ་ཡོག་གྲོང་ཁྱེར་སོགས་བུད་མེད་ས་གནས་ཡན་ལག་ཧ་ཅང་མང་པོ་ཉིན་གཅིག་ལ་དུས་དྲན་སྲུང་བརྩི་ཞུས་སོང་། འོན་ཀྱང་རྡ་རམ་ས་ལའི་ལས་འགུལ་གོམ་བགྲོད་དེའི་སྐབས། ལས་འགུལ་བ་དང་མཉམ་ཞུགས་གནང་མཁན་ཚོས་བོད་རང་བཙན་ཡིན། རྒྱ་མི་བོད་ནས་ཕྱིར་འབུད་བྱེད་དགོས། བོད་ཀྱི་བདག་པོ་བོད་མི་ཡིན། བོད་ནང་མནར་གཅོད་གཏོང་རྒྱུ་མཚམས་འཇོག་དགོས། ཟེར་བ་སོགས་ངོ་རྒོལ་སྐད་འབོད་བྱས་ཏེ། འབོད་སྒྲ་དེ་ནི། རྒྱ་ནག་གཞུང་ལ་གོ་བརྡ་གཏོང་གི་ཡོད་པ་ཞིག་ལས། བོད་གཞུང་ལ་གོ་རྒྱུ་བཏང་པ་ཞིག་ཡིན་མིན། སྤྱི་ཚོགས་དྲ་ལམ་དུ་གླེང་སློང་ཡོང་བཞིན་པ་རེད། སྔ་རྗེས་སུ་དུས་ཆེན་གཉིས་སྲུང་བརྩི་ཞུས་པའི་བརྒྱུད་རིམ་ནས། བོད་མི་བཙན་བྱོལ་བའི་མང་ཚོགས་ཀྱི་བསམ་བློའི་ནང་གི་ཆབ་སྲིད་ཀྱི་ཁ་ཕྱོགས་ལ་འགྱུར་བ་འགྲོ་བཞིན་པ་ཞིག་ལ་ངོས་འཛིན་གནང་མཁན་མང་དུ་འགྲོ་གི་ཡོད་པ་མ་ཟད། སྲིད་སྐྱོང་འབུམ་རམས་པ་མཁས་དབང་བློ་བཟང་སེང་གེ་མཆོག་གིས་སྣེ་ཁྲིད་པའི་བོད་གཞུང་བཀའ་ཤག་གིས་ལོ་རྒྱུས་ཐོག་བོད་དེ་རྒྱ་ནག་གི་ཆ་ཤས་ནམ་ཡང་མིན་ཞེས་པའི་སྙན་ཐོ་དཔེ་དེབ་ཅིག་དབྱིན་བོད་གཉིས་ཐོག་ནས་རྒྱལ་སྤྱིའི་ནང་ཡོངས་ཁྱབ་འགྲེམས་སྤེལ་གནང་སྟེ། དེབ་དེའི་ནང་། རྒྱ་ནག་གཞུང་གིས་བོད་མིར་ཁྲིམས་འགལ་ཐོག་སྡུག་སྦྱོང་མནར་གཅོད་བཏང་དང་གཏོང་བཞིན་པར་བརྟེན། ད་བར་བོད་མི་152ལྷག་འུ་ཐུག་ཐབས་ཟད་ཀྱིས་རང་སྲེག་ཤི་རྒོལ་བྱེད་དགོས་བྱུང་ཞེས་བྲིས་གནང་ཡོད། དེ་ནི་དཔལ་ལྡན་བཀའ་ཤག་གིས་ཨ་རིའི་ཕྱོགས་ནས་བོད་དེ་རྒྱ་ནག་གིས་བཙན་བཟུང་བྱས་པའི་ལུང་པ་ཞིག་ལ་ངོས་འཛིན་གནང་བ་སོགས། རྒྱལ་སྤྱིའི་ཕྱོགས་ནས་བོད་དོན་ལ་ལྟ་སྟངས་དང་ལངས་ཕྱོགས་ལ་འགྱུར་བ་འགྲོ་བཞིན་པའི་ངང་ཚུལ་ལ་མཁྱེན་རྟོགས་གཏིང་ཟབ་ཡོད་པའི་རྣམ་འགྱུར་མཚོན་ཡོད། འོན་ཀྱང་། བོད་དོན་སྲིད་བྱུས་ཀྱི་གནས་བབ་ཇི་འདྲ་ཞིག་ལ་འགྲོ་མིན་དེ་བོད་མི་མང་ཁྲིམས་བཟོ་ལྷན་ཚོགས་ཀྱི་ཕྱག་ལ་ཡོད་སྟབས། འཚོགས་ལ་ཉེ་བའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་དུས་དེ་ལ། བོད་དོན་རྒྱབ་སྐྱོར་བ་དང་བོད་མི་མང་ནས་རེ་བ་ཆེན་པོ་གནང་གི་འདུག། རྒྱ་ནག་གཞུང་ནས་མགོ་སྐོར་བསླུ་བྲིད་འོག་བོད་མི་བཙན་བྱོལ་བ་རྣམས་མེས་རྒྱལ་ཁྱིམ་ཚང་ཆེན་པོའི་པང་དུ་ལོག་ཤོག་ཟེར་བཞིན་ཡོད་ན་ཡང་། བོད་མི་རྣམ་དཔྱོད་ཅན་ཤིན་ཏུ་མང་པོ་ཞིག་བོད་ཀྱི་བདག་པོ་བོད་མི་ཡིན། རྒྱ་ནག་བོད་ནས་ཕྱིར་རྒྱུགས་ཤིག་ཟེར་བའི་གནས་བབ་དེར་མུ་མཐུད་ཕྱིར་ལོག་གནང་གི་ཡོད་པ་རེད། ཨ་རིའི་ནིའུ་ཡོག་དང་ནིའུ་ཇེར་སི་ས་གནས་སུ་གནས་པའི་བོད་ཀྱི་བུད་མེད་རྣམས་ཀྱིས་གསུམ་བཅུའི་དུས་དྲན་གྱིས་གཙོས་པའི་ཉིན་གསུམ་སྔ་རྗེས་སུ་རྒྱ་ནག་གཞུང་ལ་ངོ་རྒོལ་གྱི་ལས་འགུལ་ནང་མཉམ་ཞུགས་གནང་པ་མ་ཟད། ས་གནས་བུད་མེད་རང་གི་ལས་འགུལ་གཉིས་གོ་སྒྲིག་ཞུས་པ་དེའི་སྐོར་ས་གནས་བུད་མེད་ཀྱི་ཚོགས་གཙོ་དང་དྲུང་ཆེ་ནས་ངོ་སྤྲོད་གནང་པ་གཤམ་ལ་གསན་གཟིགས་གནང་རོགས། བུད་མེད་སྒེར་ལངས་ཆེན་མོའི་སྐོར་ཚོགས་གཙོ་བཀྲ་ཤིས་ཆོས་སྒྲོན་ལགས་ནས་གསུངས་ན། ཨ་ནི་ད་རིང་ཨ་ནི་འདུག་ཟེར་ནས་ང་རང་མིང་ལ་བཀྲ་ཤིས་ཆོས་སྒྲོན་ཡིན། སྐབས་15པའི་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཨ་ནི་ཚོགས་གཙོ་བྱས་ནས་ཨ་ནི་འདུག་ཟེར་ནས་བུད་མེད་སྒེར་ལངས་ཀྱི་སྐོར་ལ་རྒྱུགས་ཤིག་ཞུས་ཆོག་པ་ཅིག། བུད་མེད་སྒེར་ལངས་ཐེངས་62། 3 པའི་12ནིའུ་ཡོག་ནིའུ་ཇར་སི། ང་རང་ད་ཅིག་མཐོང་ཚུལ་དང་ག་རེ་ཟེར་བ་ད་ཡག་པོ་བྱུང་སོང་བསམ་གྱི་འདུག། ཨ་ནི་མི་མང་ཡིན་ནའི་ཡག་པོ་སླེབས་ཤག། ཨ་ནི་ད་ག་ནང་བཞིན་སྐུ་མགྲོན་ཡང་ཡག་པོ་ཕེབས་སོང་ཞུ་ཡ་ཡིན། དངོས་གནས་བྱས་ན་སྐུ་མགྲོན་ལྔ་ཙམ་ཅིག་ཡོད། ཡིན་ནའི་ད་དང་པོ་དེ་ཀོང་རེ་སི་ཝུ་མེན་ཨ་ལེག་ཛན་ཌི་ཡ་ཀོར་ཊེས་ཁོ་རང་ཕེབས་བྱས་ཕེབས་མིན་ད་ཕྱག་བྲིས་ཕུལ་བ་ཡིན། ལས་ཁུངས་ལ་བཅར་ནས་ད་འདི་ལས་ཁུངས་ང་ཚོ་ཇེག་སན་ཧའིཊ་ལ་ཡོད་རེད། དེ་བཅར་བ་ཡིན། བཅར་དུས་ག་ལ་ཁོ་རང་དང་པོ་བསམ་བཏང་གི་ཡིན་གསུངས་སོང་། དེའི་རྗེས་ལ་ད་ལྟ་གྲོས་ཚོགས་ཀྱི་ཁོ་རང་ཚོ་ད་ལྟ་དངུལ་དེ་འདྲའི་ཅིག་འཆར་གཞི་ཅིག་འདུག་བ། དེའི་ཆེད་དུ་མ་འགྲོ་དགོས་ཐུག་སོང་། འདི་ཡིན་དུས་ག་ལ་ཨ་ནི་ཁོ་རང་ཚོ་གྲོས་ཚོགས་ནང་ལ་འདུག་བྱས་ནས་སྤྱན་འབུལ་ཞུ་གི་ཡིན་གསུངས་བཞག། དེ་སྤྱན་འབུལ་ཞུ་རྒྱུ་དེ་གི་ཝི་ཌི་ཡོ་ཟེར་རོ། ད་དབྱིན་ཇི་གི་འདི་དེ་ང་ཚོ་ལ་གྲལ་བཤུས་དེ་ཚུར་བཏང་བཞག། འདི་ངས་ད་རེས་ང་རང་ཚོ་མི་མང་ཕེབས་མཁན་ཚོ་ལ་སྤྱན་འབུལ་ཞུས་ཡིན། ཨ་ནི་ང་ཚོའི་གི་ད་ལྟ་སྐུ་མགྲོན་གསུམ་ཕེབས་སོང་། སྐུ་མགྲོན་དང་པོ་དེ་ང་རང་ཚོ་བོད་པའི་ཨ་ནི་ཉི་མ་ལྷ་མོ་ལགས་སྤྲུལ་སྐུ་བསྟན་འཛིན་བདེ་ལེགས་ལགས་ཤ་ཉེ་གི་ཚ་མོ་ཁོ་རང་ཕེབས་བྱས་ནི་ཚིག་འགའ་ཤས་ཅིག་གསུངས་སོང་། ཨ་ནི་གཉིས་པ་དེ་ལ་ད་ལྟ་ཇེ་ནེཊ་ཝང་ཟེར་ཁོ་རང་ཕེབས་སོང་། ཨ་ནི་འདུག་སེ་ཇེ་ནེཊ་ཟེར་བ་རེད། ཁོ་རང་ཕེབས་སོང་། ཨ་ནི་ཁོ་རང་ཡང་འདིར་བཞག་ད་ལྟ་རྒྱ་མི་དམར་ཤོག་ལ་འདུག་སེ་ངོ་རྒོལ་བྱེད་ཡ་དང་བྱས་ནས་ཨ་ནི་སྤྱི་བཏང་གི་འདུག་སེ་ནས་ཐའེ་ཝན་ནས་རེད་ཤག། ཨ་ནི་བཀའ་མོལ་གནང་སོང་། ཨ་ནི་གསུམ་པ་དེ་ལ་ཨ་ནི་ཇུ་ལི་ཝང་ཁོ་རང་ད་ལྟ་ཀའུན་སིལ་མེམ་བར་དེ་ང་ཚོའི་ཝུཌ་སའིཌ་ལ་ལངས་གནང་གི་འདུག། ཀུན་སི་ནིའུ་ཡོག་ལ། ཁོ་རང་ཕེབས་སོང་། བཀའ་མོལ་ཡག་པོ་གནང་སོང་ཞུ་ཡ་ཡིན། ད་ག་ནང་བཞིན་NDTV ཁོ་རང་འདུག་བྱས་ནས་ཕེབས་ནས་ཁོ་ཚོ་ང་འདུག་གསར་འགྱུར་དང་ཇེ་ནེཊ་གི་ཁོ་རང་ཚོའི་ཚགས་པར་རྒྱག་མཁན་འདུག་བྱས་ནས་ཕེབས་བྱས་ནས་ང་ཚོ་དྲི་བ་ཡག་པོ་ཡག་མ་དྲི་བ་དྲིས་ལན་ཡག་པོ་བྱུང་སོང་། མར་མེ་ཁྲོམ་སྐོར་གྱི་ལས་འགུལ་སྐོར་དྲུང་ཆེ་རྣམ་རྒྱལ་སྒྲོལ་མ་ལགས་ནས་གསུངས་ན། ངའི་མིང་རྣམ་རྒྱལ་སྒྲོལ་མ་ཡིན། ཚང་མ་ལོ་ལ་བོད་མི་ཕྱི་ནང་ཡོངས་སུ་ལ་བཀྲ་ཤིས་བདེ་ལེགས་འཚམས་འདྲི་ཞུ་གི་ཡིན། ཉེ་ཆར་སྤྱི་ཟླ་3པའི་ཏ་རིག་11་2021 ས་གནས་བུད་མེད་ལྷན་ཚོགས་སྐབས་15པའི་འགོ་ཁྲིད་བྱས་ནས་ཨ་ནི་ཉེ་ཆར་དཀོན་མཆོག་སྦྱིན་པ་ལགས་རྒྱ་ནག་གི་ཁམས་འབྲི་རུ་རྫོང་ནས་ཨ་ནི་སྤྱི་ཟླ་2པའི་ཏ་རིག་6་2021ཉིན་མོ་ཨ་ནི་འདས་གྲོངས་སོང་ཙང་དེ་སོང་ཙང་ད་ང་ཚོའི་བུད་མེད་ཀྱི་ཨ་ནི་མར་མེ་ཁྲོམ་སྐོར་དང་སྨོན་ལམ་དེ་ལ་སོགས་པ་ཨ་ནི་ཚང་མ་ལོག་གི་ཨ་ནི་སྲུང་བརྩི་ཞུས་པ་ཡིན། ལའང་མི་ཡག་པོ་འཛོམས་སོང་ལ་བོད་པ་དང་རྒྱ་གར་དེ་འདྲ་གི་དོ་སྣང་མང་པོ་འཕྲད། ང་ཚོ་གི་ད་ལྟ་དཀོན་མཆོག་སྦྱིན་པ་ལགས་གྲོངས་པའི་གི་སྐུ་པར་དེ་ཚོ་ཕར་ཡང་བསྐྱར་སྐད་འཕྲིན་ནང་གི་གནས་ཚུལ་དེ་ཚོ་ཕར་པར་སྐྱོན་ཡས་དང་དེ་འདྲ་བྱས་ནས་མི་མང་པོ་ཕེབས་སོང་ར། ཚོགས་གཙོ་ནས་ངོ་སྤྲོད་གནང་བ་ལྟར། དུས་དྲན་སྲུང་བརྩིའི་ལས་འགུལ་དེའི་ཁྲོད་མི་རིགས་གཞན་པའི་གསར་འགོད་པ་དང་གསུང་བཤད་གནང་མཁན་ཁག་ཅིག་ཕེབས་འདུག། Even though it's in Tibet. What we know is that in recent years, you know, in the world of this injustice. བོད་ཀྱི་བུ་མོ་ལ་དེ་ཆེ་འགྲོ་རེད་ལ་ཁ་གི་ཤེས་པ་མ་ཚད་ལག་ལེན་བསྟར་ཐུབ་པ། Way of us being who we are as Tibetans and as everyone else. And a new way of ordering human affairs. Instead, it should be understood as a devil. Statement issued by the Tibetan Women's Association of the 62nd anniversary of Tibetan Women's National Uprising Day 2021. Today, as we commemorate the 62nd anniversary of the Tibetan Women's National Uprising Day, the members of the Tibetan Women's Association unitedly call upon our brothers. China out of Tibet now! China out of Tibet now! བཏང་སྙོམས་ལ་གནས་པར་བགྱིའོ། ཞེས་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ། མེད་སྤྱོད་པ་ཉེར་ཞི་ཞི་བདེ། རྫོགས་པའི་སངས་རྒྱས་མ་དང་འགྲོ་ལ་ཕན་པར་བྱེད། རྣམ་ཤེས་ཉིད་ཀྱིས་འཇིག་རྟེན་དོན་སྒྲུབ། ཐབས་ཤེས་བྱས་ན། དུ་དེ་བསམ་པའི་ནོར་བུའི་རྣམ་པ། དེ་འདྲའི་ནོར་འཛིན་རྒྱ་ཆེར་སྐྱོང་བའི་མགོན། ཅི་ལས་རྒྱལ་རོགས་སོ་རྒྱལ་རྡོ་རྗེ་ཁམས་སུ་བསྟན་པའི། འོད་དཔག་ཀུན་ལ་རེ། ཀུན་རྫོབ་བདེ་གཤེགས་མངའ་བདག་རྒྱལ། གསར་འགྱུར་ངོ་སྤྲོད་ཞུས་ཚར། གོང་དུ་ཞུས་པ་ལྟར་གནམ་འོག་གི་བྲོ་ར་ཁྲ་མོའི་རིག་རྩལ་སྒོར་གཞས་ལེ་ཚན་གྱི་དཔེ་མཚོན་དུ་བོད་གཞས་ཆ་ཚང་ཞེས་པའི་གཞས་མ་བསྟན་འཛིན་ཀུན་བཟང་ལགས་ཀྱི་སྒོར་གཞས་འཁྲབ་རྩལ་ལ་གསན་གཟིགས་གནང་རོགས། ཧེ། ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་ངའི་YouTube channel ནང་ལོགས་ལ་ག་རེ་བླུགས་བཞག་ལབ་ན། ང་ཚོ་བོད་གཞས་ར་སྒོར་གཞས་ཆབ་མདོ་བྲོ་གཞས་ལབ་ཞིག་བླུགས་བཞག་ཡོད། ཨ་ནི་གཞས་དེ་སི་ཊེབ་དེ་ཚོ་དཔེ་ལས་སླ་པོ་འདུག་ར། ཨ་ནི་ངས་དང་པོ་དེ་ལ་ངས་མིའུ་ཛིག་དང་མཉམ་དུ་བྱས་ཤིང་གཞས་ཚང་མ་འཁྲབ་བཞག་ཡོད། ཨ་ནི་དེ་རྗེས་ལ་ཨ་ནི་མིའུ་ཛིག་མེད་ནས་རྐང་པ་དང་ལག་པ་ག་འདྲས་གཡུག་དགོས་མེད་དེ་གས་དེ་ཚང་མ་སྟོན་བཞག་ཡོད་ར། ཨ་ནི་གལ་སྲིད་སློབ་ཕྲུག་ཚོ་ཡང་དོ་སྣང་ཡོད་ན། བོད་གཞས་འཁྲབ་པའི་དེ་ནས་དོ་སྣང་ཡོད་ན། ཨ་ནི་དེ་ངའི་ཅིག་YouTube channel ནང་ལོགས་ལ་བླུགས་བཞག་ཡོད། ཨ་ནི་ཁྱེད་རང་ཚང་མ་ཐུགས་སྤྲོ་པོ་ཉན་ལྟ་རོགས་བྱེད་ར། ཨ་ནི་གལ་སྲིད་རྒན་པ་ཚོ་ཡིན་ན་ཡང་ལུས་རྩལ་དང་བྱས་བྱས་ནས་སྦྱངས་ན་དཔེ་ཡག་པོ་ཡོང་ས་རེད་བསམ་གྱི་འདུག་ཨ་ནི་ཐུགས་རྗེ་གནང་། ཐེངས་འདིའི་གནམ་འོག་གི་གསར་འགྱུར་ཚན་པའི་ལེ་ཚན་ངོ་སྤྲོད་ཞུས་ཚར། འདི་ག་གནམ་འོག་གི་གསར་འགྱུར་ཚན་པའི་དྲ་རྒྱའི་ཁ་བྱང་ནི་www.democracyoftibet.net ཡིན། ཐེངས་རྗེས་མའི་ལེ་ཚན་ནང་བསྐྱར་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས།